གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་བསྡུས་རིས་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་གཙོ་སྐྱོང་བ་བསོད་ནམས་ཕུན་ཚོགས་ཡིན། དེ་རིང་ནི་སྤྱི་ཟླ་5པའི་ཚེས་10དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། གོང་ས་མཆོག་ལ་རྒྱ་གར་གྱི་སྲིད་བློན་ཟུར་པ་ནེ་ར་སི་མ་རའོ་དམ་པ་ཁོང་གིས་རྗེས་དྲན་གྱི་གཟེངས་རྟགས་ཤིག་ཕུལ་བའི་སྐོར་དང་། ཞི་ཅིན་ཕིང་ཧང་གེ་རི་ཡར་ཡོང་དུས་རྒྱ་ནག་ལ་རྒྱབ་སྐྱོར་བྱེད་མཁན་དང་བོད་མི་བའི་ལས་འགུལ་བར་གདོང་ཐུག་བྱུང་ཡོད་པའི་སྐོར། སྲིད་ཟུར་ནས་རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་བཙུགས་ནས་མི་ལོ་20འཁོར་བའི་མཛད་སྒོ་ཐོག་གཏམ་བཤད་གནང་ཡོད་པའི་སྐོར། ཞི་ཅིན་ཕིང་ཧྥ་རན་སི་ལ་འབྱོར་སྐབས་བོད་མི་ཚོས་ངོ་རྒོལ་ཤུགས་ཆེ་བྱས་ཡོད་པའི་སྐོར། རྒྱལ་སྤྱི་བའི་གསར་འགོད་རང་དབང་ཉིན་མོ་སྲུང་བརྩི་དང་བོད་ཀྱི་གསར་འགོད་མཐུན་ཚོགས་ཀྱི་ངོས་ནས་དྲ་རྒྱ་ཞིག་དབུ་འབྱེད་གནང་བའི་སྐོར། རྒྱ་ནག་གིས་རྒྱལ་ཁབ་གཞན་གྱི་འོས་བསྡུ་ནང་ཤུགས་རྐྱེན་སྤྲོད་ཐབས་ཇི་ལྟར་བྱེད་བཞིན་ཡོད་མེད་སྐོར་བཅས་ཀྱི་སྐོར་ལ་སྙན་སྒྲོན་ཞུ་རྒྱུ་ཡིན་པས། ཁྱེད་རྣམ་པས་གསར་འགྱུར་མུ་མཐུད་ནས་གསན་གཟིགས་གནང་རོགས། སྤྱི་ཚེས་8ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་སྲིད་བློན་ཟུར་པ་པི་ཝི་ནེ་རོ་སི་མ་རའོ་དམ་པ་ཁོང་གིས་རྗེས་དྲན་གྱི་གཟེངས་རྟགས་ཤིག་ཕུལ་ཡོད་འདུག་སྲིད་བློན་ཟུར་པ་པི་ཝི་ནེ་རོ་སི་མ་རའོ་དམ་པ་ཁོང་ནི་རྒྱ་གར་གྱི་དཔལ་འབྱོར་འཕེལ་རྒྱས་ཐད་ནུས་པ་ཆེན་པོ་ཐོན་ཡོད་པའི་སྲིད་བློན་ཟུར་པ་ཞིག་ཡིན་འདུག་ལ། ཁོང་གི་ཚ་བོ་པི་ཝི་ཀ་ཤབ་ཡིས་འཛམ་གླིང་ཞི་བདེའི་སྐོར་བཤད་སྐབས། གོང་ས་སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ཞི་བདེ་ཡི་མཚོན་རྟགས་ལྟ་བུར་གྱུར་ཡོད་པ་དང་། སྲིད་བློན་དམ་པ་ཁོང་དང་གོང་ས་མཆོག་རྣམ་གཉིས་ཧ་ཅང་མཐུན་སྒྲིལ་ཆེན་པོ་ཡོད་པ་དང་། སྲིད་བློན་དམ་པ་ཁོང་གིས་གོང་ས་མཆོག་གི་དགོངས་གཞི་ལ་ཡིད་ཆེས་ཆེན་པོ་བྱེད་མཁན་ཞིག་དང་། ཆེ་མཐོང་ཆེན་པོ་གནང་མཁན་ཞིག་ཡིན་པས། ང་ཚོས་གོང་ས་མཆོག་གི་རླབས་ཆེན་གྱི་དགོངས་གཞི་དག་སྒྲུབ་ཐབས་ཆེད་དུ་འབད་བརྩོན་བྱེད་དགོས་ཞེས་བརྗོད་ཡོད་འདུག་པི་ཝི་ནེ་རོ་སི་མ་རའོ་དམ་པ་ཁོང་གི་རྗེས་དྲན་གྱི་གཟེངས་རྟགས་འདིར། སྲིད་བློན་དམ་པ་ཁོང་གིས་རྗེས་དྲན་གྱི་ཆེད་དུ་ཐེབས་རྩ་གསར་འཛུགས་གནང་ནས་སྤྱི་ཚོགས་ཁྲོད་འགྲོ་བ་མིའི་རིགས་ལ་ཕན་པའི་རླབས་ཆེན་གྱི་བྱ་གཞག་སྒྲུབ་མཁན་དག་ལ་གནང་སྲོལ་ཡོད་འདུག་ཁ་སང་སྤྱི་ཚེས་9ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཧང་གེ་རི་ཡའི་རྒྱལ་སར་ཡོང་དུས། བོད་པའི་ལས་འགུལ་བ་དང་ཞི་ཅིན་ཕིང་ལ་རྒྱབ་སྐྱོར་བྱེད་མཁན་བར་གདོང་ཐུག་ཤོར་ནས། ཁོང་ཚོ་བོད་པའི་ལས་འགུལ་བའི་འཕྲེད་དར་རེག་པ་དང་། ཉེན་རྟོག་པས་བོད་པའི་རྒྱལ་དར་བཀག་འགོག་བྱས་པ་སོགས་ཀྱི་དོན་རྐྱེན་བྱུང་ཡོད་འདུག་གནད་དོན་དེ་དང་འབྲེལ་ནས་དྲ་ལམ་ཁག་ནང་བརྙན་ཐུང་ཞིག་ཁྱབ་བཞིན་ཡོད་འདུག་པ་དང་། བརྙན་ཐུང་དེ་ནང་ཁེ་ན་ཌའི་གནས་བཞུགས་བོད་པའི་ལས་འགུལ་བ་འཆི་མེད་ལྷ་མོ་ལགས་ཡིས་ཧང་གེ་རི་ཡའི་ཉེན་རྟོག་པའི་རུ་བསྒྲིགས་ནས་བོད་པའི་ལས་འགུལ་བ་དག་བཀག་ཐབས་བྱས་པ་དང་། ཞི་ཅིན་ཕིང་གི་རྒྱབ་སྐྱོར་བ་དག་གིས་བོད་པའི་འཕྲེད་དར་རེག་པ་སོགས་བྱས་སོང་། ཧང་གེ་རི་ཡ་རྒྱལ་ཁབ་འདི་རང་དབང་ལུང་པ་ཞིག་ཡིན་པས། དེ་རང་དབང་ལུང་པའི་བྱེད་སྟངས་ཤིག་རེད་དམ་ཞེས་སྐད་འབོད་རྒྱག་བཞིན་འདུག་ཟླ་འདིའི་སྤྱི་ཚེས་4ཉིན་རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་དབུ་བརྙེས་ནས་མི་ལོ་20འཁོར་བའི་མཛད་སྒོ་ཐོག་སྲིད་ཟུར་བློ་བཟང་སེང་གེ་གདན་ཞུ་གནང་སྟེ་ཁོང་གིས་གཏམ་བཤད་གནང་ཡོད་འདུག་ལྷན་ཚོགས་འདི་བའི་ཐོག་སྲིད་ཟུར་ནས་གཙོ་བོ་རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་དེ་བཙན་བྱོལ་ཡུ་གུར་གཞུང་ལ་གང་འདྲ་བྱས་ནས་བསྒྱུར་དགོས་མེད་དང་། བཙན་བྱོལ་ཡུ་གུར་གཞུང་བཙུགས་ན་རྩ་དོན་འཐབ་རྩོད་ཐད་ནུས་པ་ཆེན་པོ་ཐོན་ཐུབ་པའི་སྐོར་གཏམ་བཤད་གནང་ཡོད་འདུག་སྐབས་དེར་སྲིད་ཟུར་ནས་རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་འདི་བཙན་བྱོལ་ཡུ་གུར་གཞུང་ལ་བསྒྱུར་ན། ཡུ་གུར་མི་རིགས་ཀྱི་རྩ་དོན་འཐབ་རྩོད་ཐད་ནུས་པ་ཆེན་པོ་ཐོན་ཐུབ་པ་དང་། རྒྱ་ནག་གཞུང་ལ་ཡང་བརྡ་ལན་གསལ་པོ་ཞིག་བཏང་ཐུབ། རྒྱུ་མཚན་ནི་རྒྱ་ནག་གཞུང་ནི་སྒེར་གཅོད་པའི་གཞུང་ཡིན་པ་དང་། རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་འདི་ཡུ་གུར་བཙན་བྱོལ་གཞུང་ཞིག་ལ་བསྒྱུར་ཐུབ་ན། ཡུ་གུར་མི་མང་ཚོ་ལ་ཡང་དགོས་པའི་གཞུང་དེ་རེད་ལ། འཛམ་གླིང་རྒྱལ་སྤྱི་ལ་ཡང་དགོས་པའི་གཞུང་ཡང་དེ་རེད། རྒྱ་ནག་གཞུང་ལ་ཡང་ཁྱོད་ཚོས་ཁྲིམས་འགལ་ཐོག་ནས་དབང་སྒྱུར་བྱེད་བཞིན་པའི་ཡུ་གུར་གཞུང་དེ་མནར་གཅོད་དང་བཙན་གནོན་རང་བཞིན་གྱི་གཞུང་ཞིག་ཡིན་པས། དེ་ལས་ང་ཚོའི་ཡུ་གུར་བཙན་བྱོལ་གཞུང་དེ་ཡག་པ་ཡོད་པ་དང་། ང་ཚོའི་གཞུང་ནི་མང་གཙོ་ལྡན་པའི་གཞུང་ཞིག་ཡིན་པས། རྒྱ་ནག་གཞུང་ལས་ཡུ་གུར་བཙན་བྱོལ་གཞུང་དེ་ཡག་པོ་ཡོད་པའི་བརྡ་ལན་གསལ་པོ་ཞིག་གཏོང་ཐུབ་ཀྱི་རེད་ཅེས། དེ་བཞིན་རྒྱལ་སྤྱིའི་ཐོག་ནས་ཡུ་གུར་བཙན་བྱོལ་གཞུང་ལ་ངོས་འཛིན་དང་རྒྱབ་སྐྱོར་ཐོབ་རྒྱུ་ལས་སླ་བ་ཡོད་པ་རེད། བོད་པའི་ཆ་མཚོན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཡོད་པར་བརྟེན། ད་བར་རྒྱ་ནག་གཞུང་གིས་བོད་ཐོག་རྒྱབ་ཤ་དཀར་པོ་དེབ་13བཏོན་ཡོད། གཞན་རྒྱ་ནག་གི་དབང་འོག་ཏུ་ཡོད་པའི་མི་རིགས་གཞན་དག་ཐོག་འདི་འདྲ་མང་པོ་བཏོན་མེད། བོད་དུ་འདི་འདྲ་མང་པོ་བཏོན་དགོས་པའི་རྒྱུ་མཚན་ནི་རྒྱ་ནག་གཞུང་ལ་ཐད་ཀར་ཁ་གཏད་བཅག་མཁན་གྱི་གཞུང་ཞིག་ཡོད་པ་སོང་ཙང་རེད། དེར་བརྟེན་བཙན་བྱོལ་གཞུང་བཙུགས་དགོས་དོན་ནི། འདས་པའི་འཛམ་གླིང་གི་རྒྱལ་ཁབ་འདྲ་མིན་ནང་གཞན་གྱིས་དབང་སྒྱུར་བྱས་ནས་འགོ་ཁྲིད་མང་པོ་བཙན་བྱོལ་དུ་འགྲོ་དགོས་བྱུང་ཡོད། འོན་ཀྱང་འགོ་ཁྲིད་དེ་ཚོ་བཙན་བྱོལ་ནང་བཙན་བྱོལ་གཞུང་བཙུགས་ཏེ་ལོ་མང་འཐབ་རྩོད་བྱས་རྗེས། མཐར་རང་ཡུལ་ལ་ལོག་ཐུབ་པ་མ་ཟད། གཞུང་གསར་པ་བཙུགས་ནས་སྲིད་སྐྱོང་མཁན་དུ་མ་བྱུང་ཡོད། དཔེར་ན་བལ་ཀེ་རི་ཡ་གི་ཀིང་སི་མོན་དང་། ཨབ་གྷ་ནི་སི་ཐན་གྱི་ཧ་མིད་ཁ་ཛའི། ཡུ་གོ་སི་ལ་ཝི་ཡ་གྱི་པྲིན་སི་ཨ་ལེག་ཛན་ཌར་དང་། སའུ་ཐ་ཨ་ཧྥི་རི་ཀ་གྱི་ཐ་བོ་མ་བིག། ཨིས་ཏི་མོར་གྱི་ར་མོས་ཧོར་ཏ་སོགས་བྱུང་ཡོད་པར་བརྟེན། རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་འདི་བཙན་བྱོལ་ཡུ་གུར་གཞུང་ལ་བཟོ་རྒྱུ་གལ་ཆེན་པོ་ཡིན་པ་སོགས་བརྗོད་གནང་འདུག་ཟླ་འདིའི་ཚེས་5ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལོ་ལྔ་བའི་རྗེས་སུ་ཧྥ་རན་སི་ལ་རྒྱལ་དོན་ཕྱོགས་བསྐྱོད་ཐོག་མ་དེ་འབྱོར་ཡོད་པ་དང་། སྐབས་དེར་ས་གནས་སུ་འབྱོར་བ་དང་སྟབས་བསྟུན་ནས། ཧྥ་རན་སི་གནས་སྡོད་བོད་མི་ཚོ་དང་སྦེལ་ཇམ། ཧོ་ལན་སོགས་ནས་ཕེབས་པའི་བོད་མི་ཚོ་གིས་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད་པ་མ་ཟད། ཨ་རི་ལ་ཡང་བོད་མི་ཁག་ཅིག་གིས་ཞི་ཅིན་ཕིང་ཡུ་རོབ་ཀྱི་རྒྱལ་ཁབ་ཧྥ་རན་སི་ལ་ཕྱིན་པར་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་འདུག་ཟླ་འདིའི་ཚེས་5ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡུ་རོབ་ཀྱི་རྒྱལ་ཁབ་ཧྥ་རན་སི་ལ་འབྱོར་རྗེས། རླངས་འཁོར་ནང་སྡོད་ནས་ཟམ་ཆེན་ཞིག་གི་བརྒྱུད་ནས་བྱོན་སྐབས། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་བ་ཁག་ཅིག་གིས་སྒེར་གཅོད་པ་ཞི་ཅིན་ཕིང་ཁྱོད་ཀྱི་དུས་ཚོད་རྫོགས་སོང་། བོད་རང་བཙན་ཞེས་བྲིས་པའི་འཕྲེད་དར་ཆེན་པོ་ཞིག་ཟམ་ཐོག་ནས་དཔྱངས་ཏེ་ངོ་རྒོལ་ལས་འགུལ་ཞིག་སྤེལ་ཡོད་འདུག། གཞན་ཡང་ཧྥ་རན་སི་བོད་རིགས་ཚོགས་པའི་གོ་སྒྲིག་འོག་བོད་མི་དང་བོད་དོན་རྒྱབ་སྐྱོར་བ་སོགས་མི་གྲངས་4000་ལྷག་ཙམ་འཛོམས་ནས་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་ཆེ་བའི་སྲིད་བྱུས་ལག་བསྟར་དང་བོད་མིའི་རང་དབང་ལ་རྡོག་རོལ་རྩིས་མེད་གཏོང་བཞིན་པའི་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་ཅིང་། ཧྥ་རན་སིའི་བོད་རིགས་ཚོགས་པའི་ཚོགས་གཙོས་བརྗོད་གསལ་ལྟར་ན། བོད་རིགས་ཚོགས་པས་ཉིན་བཅུ་གྲངས་སྔོན་ནས་ཧྥ་རན་སིའི་གཞུང་ལ་ལས་འགུལ་སྤེལ་ཆོག་པའི་བཀའ་འཁྲོལ་ཞུས་ཀྱང་གཞུང་གིས་ཡུན་རིང་ཡ་ལན་སྤྲད་མེད་པར་བརྟེན། བོད་རིགས་ཚོགས་པས་ཡིག་ངག་གཉིས་ཀྱི་ཐོག་ནས་ཐེངས་མང་འབྲེལ་བ་བྱས་ཀྱང་ཆོག་མཆན་ཐོབ་མེད་པའི་སོགས་བརྗོད་འདུག། ཐེངས་འདིའི་ལས་འགུལ་ནང་སྦེལ་ཇམ་བོད་རིགས་ཚོགས་པའི་གོ་སྒྲིག་འོག་བོད་མི་སྤྱི་སྤྱོད་རླངས་འཁོར་གཉིས་དང་ནེ་ཐར་ལན་བོད་རིགས་ཚོགས་པའི་གོ་སྒྲིག་འོག་བོད་མི་སྤྱི་སྤྱོད་རླངས་འཁོར་གཅིག་བཅས་བོད་མི་མང་པོ་ཧྥ་རན་སི་ལ་ཕྱིན་ནས་ངོ་རྒོལ་གྱི་ལས་འགུལ་ནང་མཉམ་ཞུགས་བྱས་ཡོད་འདུག། གཞན་ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཧྥ་རན་སི་ལ་མ་འབྱོར་བའི་སྔོན་ཟླ་འདིའི་སྤྱི་ཚེས་4་ནས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་དང་ལས་འགུལ་བ་བུ་མོ་ཚེ་ལྷ་དང་ཉི་མ་བླ་མ་གཉིས་ཀྱིས་བོད་ནང་གི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཡོད་སོགས་བྲིས་པའི་འཕྲེད་དར་དང་རྒྱལ་དར་འཕྱར་ནས་ངོ་རྒོལ་གྱི་ལས་འགུལ་ཆུ་ཚོད་2་ཙམ་སྤེལ་བའི་སྐབས། ས་གནས་ཉེན་རྟོག་པས་འཛིན་བཟུང་བྱས་ནས་ཆུ་ཚོད་10་ཙམ་རིང་བཀག་ཉར་བྱས་རྗེས་ཁོང་གཉིས་གློད་གྲོལ་བཏང་ཡོད་འདུག། དེ་བཞིན་རྒྱ་ནག་གཞུང་གིས་སྲིད་འཛིན་ཞི་ཅིན་ཕིང་ཧྥ་རན་སི་ལ་མ་སླེབས་པའི་སྔ་རོལ་དུ། ཧྥ་རན་སིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་གྲོས་ཚོགས་འཐུས་མི་13་གྱི་མཚན་རྟགས་བཀོད་པའི་ཞུ་ཡིག་ཅིག་སྲིད་འཛིན་མེ་ཁྲོན་ལ་ཕུལ་ནས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ལྷན་དུ་བོད་དོན་སྐོར་གྲོས་མོལ་གནང་དགོས་པའི་རེ་འདུན་ཞུས་ཡོད་འདུག། ལོ་ལྟར་སྤྱི་ཟླ་5་པའི་ཚེས་3་ཉིན་རྒྱལ་སྤྱིའི་གསར་འགོད་རང་དབང་ཉིན་མོ་སྲུང་བརྩི་ཞུ་སྲོལ་ཡོད་པ་དང་། དེ་ཡང་སྤྱི་ལོ་1993་ལོ་སྤྱི་ཟླ་5་པའི་ཚེས་3་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱལ་སྤྱིའི་གསར་འགོད་རང་དབང་ཉིན་མོ་གཏན་འབེབས་སྲུང་བརྩི་ཞུ་འགོ་བཙུགས་ཡོད་པ་དང་། ད་བར་མི་ལོ་31་འཁོར་གྱི་ཡོད་འདུག། དེ་བཞིན་བཙན་བྱོལ་དུ་སྤྱི་ལོ་1997་ལོ་བོད་ཀྱི་གསར་འགོད་མཐུན་ཚོགས་ཀྱི་དབུ་བརྙེས་ནས་ད་བར་མི་ལོ་27་འཁོར་གྱི་ཡོད་འདུག། གསར་འགོད་རང་དབང་ཉིན་མོ་དང་སྟབས་བསྟུན་ནས་བོད་ཀྱི་གསར་འགོད་མཐུན་ཚོགས་ནས་དྲ་ཚིགས་ཤིག་དབུ་འབྱེད་གནང་སོང་། འདི་ལོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་འཁོད་དོན་ལ། སྤྱི་ལོ་1993་ནས་དེ་རིང་བར་དམག་ས་བའི་ཁྲོད་དང་སྲིད་དབང་སྒེར་གཅོད་པ། ལྐོག་ཟ་རུལ་སུངས་སོགས་ཀྱི་ཁ་གཏད་དུ་ལངས་མཁན་ཁྱོན་གསར་འགོད་པར་1669་ཙམ་གྱི་ཚེ་སྲོག་ཤོར་ཡོད་འདུག་ལ། རྒྱ་ནག་གཞུང་གིས་ད་བར་གསར་འགོད་པར་123་ལྷག་ཙམ་ཞིག་འཛིན་བཟུང་བཀག་ཉར་དང་གར་སོང་ཆ་མེད་དུ་གྱུར་ཡོད་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་རྒྱལ་སྤྱིའི་ནང་ཡོད་པའི་གསར་འགོད་པ་རྣམ་པ་ཚོས་རྒྱལ་སྤྱི་བའི་ཁོར་ཡུག་ལ་དོ་སྣང་བྱེད་རྒྱུ་གལ་ཆེན་ཡིན་པ་དང་། ཁོར་ཡུག་གཏོར་བཤིག་བྱེད་བཞིན་པ་དག་སྲུང་སྐྱོབ་ཆེད་དུ་གསར་འགོད་པ་ཚོས་གནས་ཚུལ་གསལ་སྟོན་བྱེད་རྒྱུ་གལ་ཆེན་པོ་ཡིན་པ་བརྗོད་ཡོད་འདུག་ལ། དེ་ཡང་གནམ་གཤིས་འགྱུར་ལྡོག་ལ་བརྟེན་ནས་མི་མང་གནས་སྤོས་ཀྱི་བྱུང་བཞིན་པ་དང་། བཟོ་གྲྭ་སོགས་ཁོར་ཡུག་ལ་གཏོར་བཤིག་བཏང་བ། ཁྲིམས་འགལ་ཐོག་ནས་གཏེར་ཁ་སྔོག་འདོན་དང་འབག་བཙོག་དང་རི་དྭགས་ཉོ་ཚོང་བྱེད་པ། ཤིང་ནགས་གཅོད་འབྲེག་སོགས་ཀྱི་གནད་དོན་དེ་དག་ནི་སྤྱི་ཚོགས་ནང་གླེང་སློང་ཡོང་ཐབས་ལ་གསར་འགོད་པ་ཚོས་འགན་འཁུར་བྱེད་རྒྱུ་གལ་ཆེན་པོ་ཡིན་པ་སོགས་བརྗོད་ཡོད་འདུག། ཉིན་དེར་རྒྱལ་སྤྱིའི་གསར་འགོད་རང་དབང་ཉིན་མོར་གསར་འགོད་པའི་རང་དབང་དང་འབྲེལ་བའི་དོན་ཚན་འགའ་ཤས་ཤིག་བཏོན་ཡོད་འདུག། འདི་དག་ནི་རྒྱལ་སྤྱིའི་ནང་གསར་འགོད་རང་དབང་དང་འབྲེལ་བའི་རྩ་འཛིན་ནང་དྲན་གསོ་བྱ་རྒྱུ་དང་། རྒྱལ་སྤྱི་བའི་ཁྱོན་ཡོངས་ནང་གསར་འགོད་རང་དབང་ཡོང་ཐབས་སོགས་འབད་བརྩོན་བྱེད་དགོས་པ། གསར་འགོད་པ་ཚོ་ལ་གཞན་གྱི་གནོན་ཤུགས་མི་ཡོང་བའི་ཆེད་དུ་སྲུང་སྐྱོབ་བྱེད་དགོས་པ། གཞན་ད་བར་གསར་འགོད་པ་སུ་འདྲ་ཞིག་རང་གི་ལས་འགན་འཁུར་བའི་སྐབས་སུ་ཚེ་སྲོག་ཤོར་བ་དང་རྗེས་དྲན་བྱེད་རྒྱུ་བཅས་དོན་ཚན་འགའ་ཞིག་བཏོན་ཡོད་འདུག། སྤྱི་ཚེས་8་ཉིན་ནིའུ་སི་18་ཟེར་བའི་གསར་ཤོག་ཐོག་རྩོམ་པ་པོ་ཨ་རན་ཨ་ན་ཐ་ཟེར་བ་ཞིག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་འོག་རྒྱལ་ཁབ་གཞན་གྱི་ནང་སྲིད་ལ་ཐེ་གཏོགས་དང་། ལྷག་པར་དུ་འོས་བསྡུ་བའི་བརྒྱུད་རིམ་ནང་ཐེ་བྱུས་བྱས་ནས་འཛམ་བུ་གླིང་གི་དོ་སྣང་བྱེད་དགོས་པ་བཟོ་བཞིན་ཡོད་པ་བརྗོད་འདུག། རྩོམ་ཡིག་དེ་ནང་ཉེ་ཆར་ཨ་རིའི་གཞུང་ནས་རྒྱ་ནག་གཞུང་གིས་འབྱུང་འགྱུར་ཨ་རིའི་སྲིད་འཛིན་གྱི་འོས་བསྡུ་ལ་ཤུགས་རྐྱེན་སྤྲོད་ཐབས་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱས་ཡོད་འདུག། དེ་བཞིན་ཁེ་ན་ཌ་བའི་གསང་བའི་ལས་ཁུངས་ཀྱིས་རྒྱ་ནག་གཞུང་གིས་སྤྱི་ལོ་2019་ནས་21་བར་ལོ་2་བསྟུད་མར་འོས་བསྡུ་བའི་Federal Election་ནང་གསང་བའི་སྒོ་ནས་ཐེ་གཏོགས་བྱེད་ཀྱི་ཡོད་པ་གནས་ཚུལ་ཞིག་བཏོན་ཡོད་འདུག། རྒྱ་ནག་གཞུང་གི་སྲིད་གཞུང་ལ་ཕན་ཐོགས་ཆེ་བའི་གྲུབ་འབྲས་ཤིག་ཡོང་རྒྱུ་དང་། ཐབས་ཇུས་ཀྱི་ཁེ་ཕན་དང་མཐུན་པ་ཞིག་ཡོང་རྒྱུ་བའི་ཆེད་སྔོན་ཐོན་གྱི་ལག་ཆ་རིགས་སྤྱོད་དེ་རྒྱལ་ཁབ་གཞན་དག་གི་ཐོག་སོ་སོ་བའི་ཆབ་སྲིད་ཀྱི་དགོས་དམིགས་དང་འགལ་ཐབས་བྱེད་ཀྱི་ཡོད་འདུག། རྒྱ་ནག་གཞུང་གིས་གནད་དོན་དེ་བའི་ཐོག་གཡོ་ཇུས་རྒྱ་ཆེ་དུ་ལག་བསྟར་བྱས་ཏེ་རྒྱལ་ཁབ་གཞན་གྱི་བདག་དབང་དང་ཁེ་ཕན་ལ་རྒྱུན་ཆད་མེད་པར་དཀའ་ངལ་བཟོ་གི་ཡོད་པ་མ་ཟད། རྒྱ་ནག་གཞུང་གིས་བཙན་འཛུལ་གྱི་ཡུལ་གྲུ་དག་བདག་བཟུང་བྱེད་རྒྱུ་བའི་དམིགས་ཡུལ་ལ་བརྟེན་ནས་རྒྱ་ནག་དང་དགྲ་ཟླ་ཡིན་པའི་རྒྱལ་ཁབ་ཚོ་ལ་མཚོན་ན་དཀའ་ངལ་དེ་དངོས་ཡོད་ཅིག་ཏུ་འགྱུར་ཡོད་པ་རེད་འདུག། འདི་ལོ་ནང་རྒྱལ་ཁབ་50་ནང་དུ་འོས་བསྡུ་བྱེད་བཞིན་ཡོད་པར་བརྟེན། ཉེ་ཆར་རྒྱ་ནག་གཞུང་གིས་འོས་བསྡུ་ལ་ཐེ་གཏོགས་བྱས་པའི་ལོ་རྒྱུས་ལ་བསྐྱར་དུ་བརྟག་དཔྱད་བྱེད་རྒྱུ་གལ་འགངས་ཆེན་པོ་ཆགས་ཀྱི་ཡོད་འདུག། རྒྱ་ནག་གཞུང་གིས་འོས་བསྡུ་ནང་ཐེ་གཏོགས་བྱས་པའི་རྩ་བ་འདིར་རྒྱལ་ཁབ་གཞན་དག་ལ་དམིགས་པའི་རྒྱལ་སྤྱིའི་རང་བཞིན་གྱི་ཤུགས་རྐྱེན་གྱི་བྱ་སྤྱོད་དང་། Influence Operation་གཞན་ལ་ཤུགས་རྐྱེན་སྤྲད་ཐབས་ཀྱི་ལས་འགུལ་ཞིག་ ཞེས་པ་ལ་ཐུག་ཡོད་འདུག་ལས་འགུལ་དེ་ཡིས་གནས་ཚུལ་རྫུན་མ་ཁྱབ་སྤེལ་བྱས་ནས་ཕྱི་རྒྱལ་གྱི་འགོ་ཁྲིད་ཚོ་ཉམ་ཆུང་དང་ནུས་མེད་ཡིན་པའི་རྣམ་པ་ཞིག་བསྐྲུན་ཐབས་དང་དམའ་འབེབས་བྱེད་ཀྱི་ཡོད་འདུག་དྲ་ཚིགས་དེའི་ནང་མངོན་གསལ་དོད་པོའི་ལས་འགུལ་བ་ཞིག་གིས་དྲ་ཚིགས་རྫུན་མ་འབྲུག་ཅེས་པ་དེ་ཡིན་འདུག་དྲ་ཚིགས་རྫུན་མ་འདི་རྒྱ་ནག་གཞུང་གིས་སྤྱི་ལོ་2017་18ནས་བཟུང་དྲ་ཚིགས་སྤྱི་ཚོགས་དྲ་རྒྱ་སྣ་ཚོགས་བརྒྱུད་ནས་གནས་ཚུལ་རྫུན་མ་ཁྱབ་སྤེལ་བྱེད་མཁན་གཙོ་བོ་ཞིག་ཡིན་འདུག་སྤྱི་ལོ་2023ཟླ་བརྒྱད་པའི་ནང་མེ་ཊ་ཡིས་དྲ་ཚིགས་འདི་དང་འབྲེལ་བའི་ངོ་དེབ་དང་ཨིན་སི་ཊ་གྷ་རམ་བཅས་ཀྱི་ཁ་བྱང་9000ཙམ་བཀག་སྡོམ་བྱས་པའི་སྐབས་སུ་གཞི་ནས་དྲ་རྒྱ་འདི་ཚོ་བའི་ཁྱབ་ཚད་ཤེས་རྟོགས་བྱུང་ཡོད་པ་དང་། ད་བར་ཨ་རི་དང་དབྱིན་ཡུལ། ཨོ་སི་ཁྲུ་ལི་ཡ་བཅས་ལ་དམིགས་འབེན་བཙུགས་ནས་སྤྱི་ཚོགས་བརྒྱུད་ལམ་གྱི་སྟེགས་བུ་མ་འདྲ་བ་50ལྷག་གི་སྟེང་ལས་འགུལ་སྤེལ་ཡོད་འདུག་ཡིན་ཡང་སྤྱི་ཚོགས་དྲ་ལམ་ཐོག་སྤེལ་བའི་ལས་འགུལ་ལས་བརྒལ་ཏེ། རྒྱ་ནག་གཞུང་གིས་གཞན་ལ་ཤུགས་རྐྱེན་སྤྲོད་ཐབས་ཀྱི་ལས་འགུལ་IO ཞེས་པའི་ཐབས་ཇུས་ནང་མངོན་གསལ་དང་ལྐོག་འགྱུར་ཅན་གྱི་ཐབས་ཇུས་གཉིས་ཀ་ཚུད་ཅིང་། ཕྱོགས་གཅིག་ནས་ས་གནས་ཀྱི་གསར་འགྱུར་བརྒྱུད་ལམ་ཁག་དང་རང་དབང་ལྡན་པའི་གསར་འགྱུར་བརྒྱུད་ལམ། ཤུགས་རྐྱེན་ཆེ་བའི་མི་སྣ། ཆབ་སྲིད་ཚོགས་པ་དང་ཚོང་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་ནང་དུ་མ་དངུལ་བཏང་ནས་ཤུགས་རྐྱེན་སྤྲད་པ་དང་། ཕྱོགས་གཞན་ཞིག་ནས་རྒྱ་ནག་གཞུང་གིས་ཐད་ཀར་མ་ཡིན་པ་དང་གཞུང་འབྲེལ་གྱི་ངོས་འཛིན་ཡོད་པའི་གསར་འགྱུར་བརྒྱུད་ལམ་ཁག་དང་འཐབ་ཕྱོགས་གཅིག་གྱུར་ཁང་གི་བརྒྱུད་ནས་གསང་བའི་ངང་ནས་ཆབ་སྲིད་ཚོགས་པའི་འོས་མི་ཁག་ལ་འབྲེལ་བ་བྱས་ནས་ཤུགས་རྐྱེན་སྤྲོད་ཐབས་བྱེད་ཀྱི་ཡོད་འདུག་དེ་བཞིན་རྒྱལ་ཁབ་གཞན་གྱི་འོས་བསྡུ་ཁྲོད་དཀྲོག་གཏམ་སྤེལ་བ་དང་། མིས་བཟོས་རིག་ནུས་བཀོལ་སྤྱོད་བྱས་ནས་དྲིལ་བསྒྲགས་ཀྱི་པར་རིས་དང་གནས་སོགས་བཟོ་བཞིན་ཡོད་འདུག་མིས་བཟོས་རིག་ནུས་ཀྱིས་བཟོས་པའི་གནས་དང་པར་རིས་ནི་རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་དང་རྒྱ་ནག་གི་ཁེ་ཕན་ལ་རྒྱབ་འགལ་བྱེད་མཁན་གྱི་ཆབ་སྲིད་པ་དང་ཆབ་སྲིད་ཚོགས་པ་ཁག་ལ་དམིགས་ཀྱི་ཡོད་འདུག་གཟིགས་མོ་ལྷན་རྒྱས། དེང་དུས་ཀྱི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ལེ་ཚན་འདི་ག་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱི་བའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ང་ཚོའི་ངོ་དེབ་དང་ཡུ་ཊུབ། ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་འམ་ཡང་ན་Tibet Express དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། འདི་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་ཐེངས་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།